ཐོག་མ་དེ་ལ། འཛམ་གླིང་ཞི་བདེའི་དེད་དཔོན་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་པའི་ཐོག་ནས། མགོན་པོ་གང་ཉིད་འཇིག་རྟེན་འདིར་མཚན་དཔེ་ངོ་མཚར་ཆེ་བའི་འཁྲུངས་སྐར་ཁྱད་པར་ཅན་གྱི་ཉིན་མོ་འདི་ལ། ངས་གཞིས་བྱེས་ཤེས་ལྡན་འཛིན་པ་ཡོངས་ཀྱི་ཚབ་ཞུས་ནས། བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་མི་རྣམས་དང་། དེ་ག་ནང་བཞིན་གྱི་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་དད་ལྡན་མི་མང་གསན་གཟིགས་གནང་མཁན་ཡོངས་ལ་མཛའ་བརྩེའི་ངང་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། གཅིག་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་གསང་གསུམ་གྱི་མཛད་པ་འཕྲིན་ལས་ནི། བདག་ལྟ་བུ་བརྗོད་སྤོབས་ཀྱི་ནུས་པ་བྲལ་ཞིང་བརྗོད་ཐུབ་ཡ་ཞིག་ཀྱང་མ་རེད། ད་ཡིན་པ་ཡིན་ན་ཡང་། མགོན་པོ་གང་ཉིད་ལ་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་རང་ངོས་ནས་ཅུང་ཙམ་ཤེས་པ་དེ་ཅིག་བརྗོད་པ་ཡིན་ན། མགོན་པོ་གང་ཉིད་འཇིག་རྟེན་ཁམས་སུ་སྐུ་སྐྱེ་བ་བཞེས་ནས་ད་ལྟ་བར་དུ་ཚོ་མི་ལོ་85ལྷག་ཅིག་ཕེབས་པ་ལ། བླ་ན་མེད་པའི་མཛད་པ་དང་བསམ་གྱིས་མི་ཁྱབ་པའི་མཛད་པ་མཐའ་ཡས་པ་ཅིག་བསྐྱངས་པ་རེད། ལྷག་པར་དུ་བོད་བསྟན་སྲིད་ཉག་ཕྲ་བའི་དུས་སྐབས་ཤིག་ལ། མགོན་པོ་གང་ཉིད་དགུང་ན་16ལས་མ་སོན་ན་ཡང་། བོད་བསྟན་སྲིད་མི་རིགས་ཀྱི་ཐུགས་འགན་བླ་ན་མེད་པ་བཞེས་ནས། རྒྱལ་ས་ནས་ལངས་ཐུབ་པ་ཅིག་བྱུང་བསྡད་པ་དེ་མགོན་པོ་གང་ཉིད་ཀྱི་བཀའ་དྲིན་རེད། དེ་ག་ནང་བཞིན་གྱི་བོད་གངས་ཅན་ལྗོངས་དང་། རྒྱ་གར་དེ་བཙན་བྱོལ་དུ་ཕེབས་ནས། འཛམ་གླིང་ཀུན་ཁྱབ་ཀྱི་ཐུགས་ཁུར་བཞེས་ནས། མགོན་པོ་གང་ཉིད་ཀྱི་ཐུགས་ཀྱི་དམ་བཅའ་མང་པོ་ཅིག་བཞེས་གནང་ཡོད་རེད། དེའི་ནང་ནས་ད་སོ་སོ་རང་ཉིད་ཀྱི་ཅིག་ཅུང་ཙམ་ཅིག་དྲན་པ་དེ་ཞུ་བ་ཡིན་ན། དཔེར་ན། འཛམ་བུ་གླིང་འདིའི་ཐོག་ལ་འགྲོ་བ་མིའི་དུང་ཕྱུར་70ལྷག་ཅིག་ཡོད་པ་དེ་ཚོ་ཚང་མ་དེ་འགྲོ་བ་མིའི་སྤྱི་ཚོགས་ཐོག་ནས་འདྲ་མཉམ་དང་ཞི་བདེ་གི་འཇིག་རྟེན་ཅིག་དང་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཅིག་བསྐྲུན་པ་བྱེད་པ་ལ། འགྲོ་བ་མི་ཡི་རང་བཞིན། བྱམས་བརྩེ་གི་རང་བཞིན་ཅིག་ཡིན་པ་དེ་ཚོ་ཚང་མ་དེ་ལམ་སྟོན་དང་བཀའ་སློབ་མང་པོ་ཅིག་ཕེབས་བསྡད་ཡོད་རེད། ལྷག་པར་དུ་འཛམ་གླིང་གི་འགྲོ་བ་མིའི་དུང་ཕྱུར་70དེ་ཚོ་དེ་ཨ་ནི་ཅིག་བདེ་བ་འདོད་མཁན་ཅིག་དང་སྡུག་བསྔལ་མི་འདོད་མཁན་ཅིག་སྤྱི་ཚོགས་ཐོག་ནས་ཚང་མ་དེ་འདྲ་མཉམ་དང་ཨ་ནི་གཅིག་ཕན་གཅིག་གྲོགས་བྱེད་དགོས་པ་དང་། དེ་འདྲས་ཅིག་བྱས་ན་འགྲོ་བ་མི་ལབ་ཡ་དེ་རྣམ་དཔྱོད་དང་ལྡན་པ་དང་། སེམས་ཅན་གཞན་པ་ལས་ཅིག་ཨ་ནི་ཅིག་སོ་སོ་གི་སྤྱི་ཚོགས་ལ་འཆམ་མཐུན་སྤྲད་ཐུབ་ཡ་དང་འཛམ་གླིང་ཞི་བདེ་སྤེལ་ཐུབ་ཡ་གི་ཨ་ནི་ལམ་སྟོན་དེ་འདྲའི་བཟང་པོ་ཕེབས་ཡོད་རེད། དེ་ག་ནང་བཞིན་གྱི་འཛམ་གླིང་ཞི་བདེ་ཆེད་ལ་ཨ་ནི་ལེགས་སྐྱེས་མི་དམན་པ་ཅིག་གནང་ཡོད་རེད། འཛམ་གླིང་ཞི་བདེ་གི་གཟེངས་རྟགས་ཨ་ནི་དེ་ཚོ་ཚང་མ་དེ་བཞེས་བྱས་ནས། ད་ཁོང་མགོན་པོ་གང་ཉིད་ཀྱིས་ཞི་བདེ་གི་ཕྱག་ལས་གནང་བ་དང་མཛད་པ་འཕྲིན་ལས་སྐྱོང་བ་དེ་ཚོ་གི་དཔེ་མཚོན་དེ་འདྲའི་གི་མཚོན་གི་ཡོད་རེད། ལྷག་པར་དུ་འཛམ་བུ་གླིང་འདིའི་ཐོག་ལ་ནི་ཆོས་ལུགས་མི་འདྲ་བ་མང་པོ་ཅིག་ཡོད་བསྡད་པ་རེད། ཆོས་ལུགས་དེ་ཚོ་ཡང་ལྟ་བའི་ཐོག་ནས་ཅུང་ཙམ་རེ་མ་འདྲ་བ་ཡིན་མ་གཏོགས། སྤྱོད་པ་གཞི་སྙིང་རྗེ་གཞིར་བཟུང་ཐོག་ནས་ཨ་ནི་ཅིག་འཚེ་བ་མེད་པ་ཅིག་གི་སྤྱོད་པ་ཡིན་དུས། དེ་ཚོ་ཚང་མ་འཛམ་གླིང་གི་མི་ད་ཅིག་བསམ་བློ་མ་འདྲ་བ་དང་ལྟ་ཕྱོགས་མ་འདྲ་བ་མང་པོ་ཅིག་གི་དགོས་མཁོ་སྐོང་བ་ལ་ཆོས་ལུགས་མ་འདྲ་བ་མང་པོ་ཅིག་དགོས་ཀྱི་ཡོད་རེད། དེ་དགོས་པ་བྱེད་པ་ལ་ཆོས་ལུགས་ཚང་མ་ལ་ཅིག་མཐུན་ལམ་དང་། ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་དང་། ཨ་ནི་ཆོས་ལུགས་གཅིག་གིས་ཆོས་ལུགས་གཞན་པ་གཅིག་ལ་མཐོང་ཆུང་དང་ཁྱད་གསོད་ཨ་ནི་མ་འབད། ངའི་ཆོས་ལུགས་དེ་ཨ་ནི་ཡག་པོ་ཅིག་དང་། གཞན་གྱི་ཆོས་ལུགས་དེ་སྡུག་ཅག་ཅིག་བསམ་པའི་གི་ཨ་ནི་ཀུན་སློང་དེ་དོར་ནས་ཆོས་ལུགས་ཐམས་ཅད་མཐུན་ལམ་བྱེད་དགོས་པའི་ལམ་སྟོན་བླ་ན་མེད་པ་ཅིག་གནང་བསྡད་པ་རེད། དེ་ག་ནང་བཞིན་གྱི་ད་ཅིག་འཛམ་བུ་གླིང་འདི་ལ་མི་དུང་ཕྱུར་70ལྷག་དེ་ལ་ཡང་ཅིག་ཚང་མ་ཆོས་ལུགས་ལ་ཨ་ནི་ཁས་ལེན་མཁན་ཅིག་དང་ཆོས་ལུགས་སྤྱོད་མཁན་ཅིག་མིན་པ་ཡིན་དུས། ད་ཆོས་ལུགས་ལ་ཨ་ནི་ འདོད་པ་མེད་མཁན་ཡིན་ན་རེད། ཆོས་ལུགས་ཁས་མི་ལེན་མཁན་ཡིན་ན་དེ་འདྲའི་མང་པོ་ཅིག་ཡོད་བསྡད་པ་རེད། དེ་ཚོ་ལ་ནི་བཟང་སྤྱོད་དགོས་ཡ་དེ་གཅིག་པ་ཞིག་ཡིན་དུས། ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་དེ་ཚོ་ཚང་མ་དེ་ཨ་ནི་ཅིག་གོང་འཕེལ་དང་། དེ་ག་ནང་བཞིན་མཁས་པ་མང་པོ་ཅིག་དེ་སྐད་དང་དེ་ལ་བགྲོ་གླེང་དང་། ད་ལྟ་ཡང་ཨ་ནི་ཅིག་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་ཀྱི་བསླབ་བྱ་དང་ལམ་སྟོན་གནང་དང་གནང་བཞིན་པ་རེད། དེ་ཚོ་ཚང་མ་དེ་དངོས་གནས་ཀྱི་འཛམ་བུ་གླིང་འདི་ལ་རྒྱ་ཆེ་བའི་མཛད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་དུས་ག་ལ་ང་ཚོ་ཆོས་ལུགས་ལབ་ཡ་དེ་ཨ་ནི་སེམས་ཅན་གྱི་འདོད་པ་བསྐང་ཡ་གི་ཆེད་དུ་རེད། དེ་འདྲ་ཡིན་ག་ལ་ཆོས་ལུགས་ལ་ད་ཆོས་ལུགས་ཁས་མི་ལེན་མཁན་བྱས་ན་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་དེ་ཡང་དགོས་པ་གལ་ཆེན་པོ་ཅིག་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་ག་ལ་དེའི་ཐོག་ནས་དགོངས་པ་བཞེས་བྱས་ནས་ཡང་མཛད་པ་རྒྱ་ཆེན་པོ་ཅིག་བསྐྱངས་བསྡད་ཡོད་རེད། ད་ལྷག་པར་དུ་ང་རང་ཚོ་གི་ཨ་ནི་བོད་གངས་ཅན་ལྗོངས་ལྟ་བུ་ལ་ཆ་བཞག་ན་ཡང་ཆོས་ལུགས་ཆོས་བརྒྱུད་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་དེ་དག་སྣང་འོ་ཆུ་གཅིག་ཏུ་འདྲེས་ནས་མཐུན་ལམ་རྡོག་རྩ་གཅིག་སྒྲིལ་དེ་དབུ་ཁྲིད་ནས་ད་ལྟ་བར་དུ་ཡག་ཐག་ཆོད་ཅིག་བྱུང་བསྡད་ཡོད་རེད། དེ་ཚོ་ཚང་མ་དེ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་དང་ཐུགས་རྗེ་དེ་འདྲས་རེད། དེ་ཡིན་དུས་ག་ལ་ང་རང་ཚོ་ལ་ལམ་སྟོན་གནང་ཡ་ཡང་ད་ལྟ་ང་རང་ཚོ་བོད་གངས་ཅན་ལྗོངས་སུ་ལ་ཕལ་ཆེར་ནང་པའི་ཆོས་བརྒྱུད་འཛིན་པ་མང་པོ་ཅིག་ཡོད་རེད། དེ་ཡིན་དུས་ག་ལ་ནང་པའི་ཆོས་བརྒྱུད་འཛིན་པ་དེ་ཚོ་ཡང་ཨ་ནི་དུས་རབས་21པའི་ནང་པ་ཅིག་བྱེད་དགོས་རེད་ལབ་ནས་བཀའ་གནང་གི་ཡོད་རེད། དེ་ག་ནང་བཞིན་གྱི་དུས་རབས་21པའི་ནང་པ་དེ་ཨ་ནི་ཅིག་ཆོས་ཤེས་པའི་ཐོག་ནས་དད་པ་ཐོབ་པ་ཅིག་བྱེད་དགོས་ཀྱི་རེད། ཨ་ནི་ཅིག་མང་དད་ཙམ་ཟིག་གི་ད་ཅིག་ཡིན་གྱི་རེད་བསམ་ནས་འདི་འདྲའི་གི་དད་པ་ཙམ་མ་ཡིན་པ། སྤྱིར་བཏང་གི་ང་རང་ཚོ་གི་དཔེ་ཆ་དེ་ཚོ་ནང་ལ་ཚད་མ་གསུམ་གྱི་གཏན་ལ་ཕབ་པ་འདི་འདྲའི་ལབ་གི་རེད། གཞལ་བྱ་མངོན་རྗེས་ལ་ལྟོས་ཏེ་མངོན་སུམ་ཚད་མ། ཨ་ནི་ལྐོག་གྱུར་ལ་ལྟོས་ཏེ་ཨ་ནི་རྗེས་དཔག་ཚད་མ། དེ་ཤིན་ཏུ་ལྐོག་གྱུར་ལ་ལྟོས་ཏེ་ཡིད་ཆེས་ཚད་མ་ལབ་ན་རེད། ལུང་གི་ཚད་མ་ལབ་ན་རེད། འདི་ཚོ་གི་ཐོག་ནས་ཚད་མ་གཏན་ལ་ཕབ་ནས་ཨ་ནི་ད་ག་རེ་ཟེར་ནས། ཆོས་ལུགས་དེ་རང་རྒྱུད་ཐོག་ལ་ནི་ཨ་ནི་ཤེས་པའི་ཐོག་ནས་དད་པ་བྱ་བ་ཡིན་ན་དད་པ་དེ་བརྟན་པོ་ཅིག་ཐོབ་པ་དང་ཆོས་ལུགས་ལ་འགྱུར་བ་ལ་ཨ་ནི་གྲུབ་འབྲས་ཆེན་པོ་ཅིག་ཐོབ་ཀྱི་རེད་ལབ་ནས་འདི་འདྲའི་གི་བཀའ་སློབ་གནང་གི་ཡོད་རེད། ལྷག་པར་དུ་ཨ་ནི་ག་རེ་ཟེར་ནས། དུས་རབས་21པའི་གི་ནང་པ་ཅིག་དང་། དེའི་ནང་བཞིན་གྱི་དེང་རབས་ཀྱི་ཚན་རིག་དང་མཐུན་པའི་ཐོག་ནས་ཨ་ནི་ཆོས་ལུགས་དང་ནི་ཚན་རིག་གཉིས་ཀ་ཞུ་གཏུག་བྱས་ནས་ནང་པ་སངས་རྒྱས་པ་དང་ཚན་རིག་གཉིས་ནང་སེམས་ཀྱི་གི་ཚན་རིག་ལབ་ནས་འདི་འདྲའི་གི་ཐ་སྙད་བེད་སྤྱོད་བཏང་བྱས་ནས། ད་ང་ཚོ་ནང་ཕྱིའི་དངོས་པོའི་ཚན་རིག་དེ་དེང་སང་ཚན་རིག་པ་མང་པོ་ཅིག་གིས་བྱེད་ཀྱི་ཡོད་རེད། ནང་སེམས་ཀྱི་གི་ཚན་རིག་ད་ཅིག་བློ་རིག་དཔྱད་གསུམ་ཐོག་ནས་ད་ང་ཚོ་ཅིག་སེམས་མིའི་གི་བདེ་སྡུག་དང་དཀའ་ངལ་མང་པོ་ཅིག་དེའི་ཐོག་ནས་སེལ་ཡོང་དུས། དེའི་ཐོག་ནས་ད་ཅིག་ང་ཚོ་ཚན་རིག་དང་ཞིབ་བསྡུར་བྱས་ཏེ་གྲུབ་འབྲས་མང་པོ་ཅིག་དེ་འདྲའི་གི་ཐོན་པ་དེ་ཚོ་ཚང་མ་དེ་གསར་གཏོད་གནང་བ་དང་། དེ་འདྲའི་གི་ཐོག་ནས་དེང་དུས་གི་ཚན་རིག་དང་ནི་ཨ་ནི་ཅིག་སྤོབས་པ་ཉམས་ཞུགས་བྱས་ནས་འགྲོ་ཐུབ་ཡ་ཅིག་དེ་འདྲའི་ཅིག་བཀའ་དྲིན་བསྐྱངས་གནང་བ་རེད། དེ་ཡང་ནང་བཞིན་གྱི་ད་ཅིག་ང་རང་ཚོ་བོད་མི་རིགས་ཀྱི་ད་ནང་ནས་ཆོལ་ཁ་གསུམ་ལབ་ན་ཆོལ་གསུམ་ཚང་མ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཐོག་ནས་ད་སོ་སོ་གི་དཀའ་ངལ་ག་རེ་ཅིག་ཡོད་ན་དེ་ལ་གདོང་ལེན་བྱས་པ་ན་གྲུབ་འབྲས་ཏན་ཏན་ཅིག་ཐོན་གྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་དེ་ཁ་འཐོར་དགུ་འཐོར་གྱི་ཐོག་ནས་ཨ་ནི་ཅིག་འབད་བརྩོན་གནང་བ་ཡིན་ན་དེ་ནི་ད་ནུས་པ་དེ་འདྲ་ཅང་ཙེ་ཐོན་གྱི་མ་རེད་ལབ་ནས་བཀའ་སློབ་ཡང་ནས་ཡང་དུ་གནང་བ་ནང་བཞིན་གྱི་བཀའ་སློབ་དེ་ཚོ་ཚང་མ་དེ་ང་རང་ཚོ་རྗེས་འཇུག་པ་ཡོངས་ཀྱི་གི་ཨ་ནི་ཁས་བླངས་པ་དང་ལག་ལེན་ལ་འདེབས་ཐུབ་པ་ཅིག་དང་། གང་གསུངས་པ་དེ་ལ་སྒྲུབ་པ་ཡིན་ན་བླ་མའི་བཀའ་བཞིན་ལབ་ན་དེ་རང་སྒྲུབ་ཀྱི་ཡོད་རེད། དེ་བླ་མའི་གི་ཞབས་བརྟན་ལབ་ན་དེ་རང་སྒྲུབ་ཀྱི་ཡོད་རེད། ང་རང་ཚོ་ཆོས་དེ་ཚོ་ཐོག་ནས་བཤད་ན་ཨ་ནི་བླ་མ་ལྷ་ཡི་བཀའ་བྱུང་ཀྱང་། ཉེ་བར་བཟོད་ཀྱང་ཕྱིས་དེ་སོང་ལབ་ཡ་ཅིག་ཡོད་རེད། ཨོ་དེ་འདྲའི་ནང་བཞིན་གྱི་ཨ་ནི་ཅིག་བཀའ་བཞིན་སྒྲུབ་པ་ཡིན་ན་ཏན་ཏན་ང་རང་ཚོ་གི་ཅིག་ལེགས་པའི་ལམ་ཅིག་དང་། དེ་ང་རང་ཚོ་ཚང་མ་ལ་བདེ་སྐྱིད་ལྡན་པ་ཅིག་དང་ཕན་ཐོགས་ཡོད་པ་ཅིག་ཡོང་གི་གི་རེ་བ་དང་སྨོན་འདུན་ཞུ་གི་ཡིན། ད་དང་སྤྱིར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་པ་འཕྲིན་ལས་ཡར་ངོའི་ཟླ་ལྟར་གོང་ནས་གོང་དུ་འཕེལ་ཞིང་དང་། སྐུའི་མཚན་དཔེ་མི་འགྱུར་གཡུང་དྲུང་ཁམས་སུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་ཤུགས་དྲག་ཞུ་རྒྱུ། བཀྲ་ཤིས་བདེ་ལེགས།